ལེགས་སོ། ད་དེ་རིང་གི་དྲི་བ་ཡིན་ན་དེ་ནི་ནང་པ་སངས་རྒྱས་པ་དང་། དེ་མ་ཡིན་པའི་དེ་གི་ཆོས་ལུགས་དེ་ཚོ་གི་བར་གྱི་ཁྱད་པར་གང་རེད། དེ་རེད་ད། དེ་ཡིན་དུས་སྤྱིར་བཏང་གི་འཛམ་བུ་གླིང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། མི་སོ་སོ་གི་ཆོས་ལུགས་ལ་དད་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་ག་འདྲ་ཡིན་ན་ཡང་། སོ་སོ་ལ་ཅིག་ཡང་ཁྱད་ཆོས་རེ་ཡོད་ཀྱི་ཡོད་རེད་ད། ཡིན་ན་ད་ང་ཚོ་བོད་པ་ཞིག་ཡིན་ན་རྩ་བའི་ཆ་ནས་90%ལྷག་ཅིག་ད་ནང་པ་སངས་རྒྱས་པའི་རྗེས་འབྲང་ཡིན་གྱི་ཡོད་རེད་ད། དེ་ཡིན་དུས། ད་སོ་སོའི་སེམས་ངོགས་ལ་ཅིག་ནང་པ་མ་ཡིན་པའི་ཆོས་ཟིག་ག་དད་པ་ཡིས་བཞག་ན་ཅིག་མ་འགྲིག་པ་འདྲ་བོ་དང་། དེ་ཅིག་སྤྱི་ཚོགས་ཀྱི་ལྟ་སྟངས་ཀྱི་ངོས་ནས་ཡིན་ན་འདྲ། སོ་སོ་གི་སེམས་ནང་ཡིན་ན་འདྲ། ཅིག་མ་འདྲ་བ་ཞིག་ཡོད་སྣང་ཤར་གྱི་ཡོད་རེད། ད་ཡིན་དུས་དེ་ལྟ་བུའི་ཡ་ད་གལ་ཏེ་མི་ཞིག་ནང་པ་སངས་རྒྱས་པ་ཡང་ན་ཆོས་ལུགས་གཞན་པ་ཞིག་གི་རྗེས་འབྲང་བ་བྱེད་ཀྱི་ཡིན་ཟེར་ན། ད་དེ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་དྲི་བ་དེ་གནད་འགག་ཆེན་པོ་རེད། སྔ་ཕྱི་འདྲ་བོ་ཡིན་ན་རྒྱ་གར་ལ་དེ་ནི་ནང་པ་སངས་རྒྱས་པ་དང་ཕྱི་རོལ་མུ་སྟེགས་པ་ཟེར་ནས་དེ་ནི་མུ་སྟེགས་པ། འོ་མུ་སྟེགས་པ་ཟེར་བ་དེ་གཙོ་བོ་དེ་ད་ལྟ་ནང་པ་སངས་རྒྱས་པ་མ་ཡིན་པའི་རྒྱ་གར་རང་གི་ཆོས་ལུགས་དེ་ཚོ་ལ་སྐབས་དེར་ཁོང་གཉིས་ཀ་མཉམ་དུ་ཡོད་པ་དང་གཅིག་མཚམས་མཚམས་གཅིག་གཅིག་ལ་ཁ་གཏད་བཅག་རྩོད་པ་རྒྱག་ཕན་ཚུན་གཅིག་གིས་གཅིག་གི་དེ་དེ་འདྲའི་གི་ད། ཤུགས་རྐྱེན་ཡང་ཐེབས་རེས་བྱས་ཡོད་རེད། དེ་འདྲའི་འདྲ་བོ་བྱས་ནས་ཡོང་བསྡད་པ་ཡིན་དུས་དེ་ལ་ནང་པ་སངས་རྒྱས་པ་ཕྱི་རོལ་མུ་སྟེགས་པ་ཟེར་བ་དེ་རེད། ད་ཡིན་ན་ནང་པ་ཆོས་པ་ཟེར་བ་དེ་ད་ང་ཚོ་ནང་པ་གི་ངོས་ནས་ཕར་མིང་བཏགས་རྒྱུ་རེད་བ། གང་ལྟར་ཡང་མུ་སྟེགས་པ་དང་སངས་རྒྱས་པ་ཟེར་བ་དེ་གཅིག་བྱས་ན་ད་ཅིག་ཁོ་དངོས་གནས་ཀྱི་དེ་སངས་རྒྱས་པ་དང་སངས་རྒྱས་པ་མ་ཡིན་པ་གཉིས་ཁྱད་པར་འདྲ་བོ་དེ་དེ་འདྲའི་སྟེང་ནས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་སངས་རྒྱས་པ་ཟེར་ན་འགྲིག་གི་ཡོད་རེད་ད། ཡིན་ན་ད་དེང་སང་ཡིན་ན་ང་ཚོ་ནང་པ་སངས་རྒྱས་པ། ནང་པ་དེ་འདྲ་ལབ་ན་ང་ཚོ་ནང་ཁུལ་ལ་དེ་འདྲ་ལབ་ན་འགྲིག་གི་ཡོད་རེད་ད། འོ་དེ་འདྲ་རེད། ད་ཡིན་ནའང་ཅིག་ཕྱི་རྒྱལ་དང་ནི་ཅིག་རྒྱ་ནག་གི་སྐད་ཡིག་གི་ཐོག་ན་ཡོད་པ་དེ་ཕར་བསྒྱུར་ན་དོན་གྱི་སངས་རྒྱས་པ་ཟེར་བ་དེ་རེད་འདུག་ག་འོ་དེ་འདྲ་རེད། ད་དེ་ལྟ་བུའི་སངས་རྒྱས་པ་དང་དེང་སང་གི་ང་ཚོའི་ཁོར་ཡུག་ན་མུ་སྟེགས་པ་ལས་ཀྱང་མང་བ་དེ་ཡེ་ཤུ་དང་ཁ་ཆེ་དང་ད་ཅིག་འདྲ་མི་འདྲ་ཇིའུ་དང་ཅིག་ཟེར་བའི་དེ་འདྲའི་གི་འཛམ་བུ་གླིང་གི་ཆོས་ལུགས་གཞན་པ་ཡང་མང་པོ་ཡོད་རེད། ཁྱད་པར་དུ་དེང་སང་ཡིན་ན་ཅིག་ཡེ་ཤུའི་རྗེས་འབྲང་པ་དང་དེ་འདྲ་ཡིན་ན། ད་ཅིག་ཡིན་ཨུ་ཚུགས་བརྒྱབ་ནས་དེ་ནས་སོ་སོ་ལ་ཁྱེད་རང་གི་ཁོང་ཚོ་གི་ཆོས་སྦྱང་ས་ཤོག་ཟེར་དང་པོ་ཅིག་བཀའ་བཏང་། དེ་ནས་ཅིག་དེ་འདྲའི་གི་ཁོང་ཚོ་གི་མཉམ་དུ་ཅིག་སློབ་གསོ་འདྲ་མི་འདྲ་བརྒྱབ་ནས་ཁོང་ཚོ་གི་ཆོས་ལུགས་དེ་དང་ལེན་བྱེད་ཡག་གི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་རེད། ད་དཔེར་ན་ཁ་ཆེ་འདྲ་བོ་ཡིན་ན་དེ་འདྲ་རང་ཞེ་དྲག་བྱེད་ཀྱི་མི་འདུག་སྟེ། ཡིན་ནའང་གལ་ཏེ་ད་ཅིག་ནང་པ་གི་ཅིག་ཁྱིམ་རྒྱུད་ཅིག་གི་མི་ཞིག་ཁ་ཆེ་གི་དེ་འདྲའི་གི་སྐྱེས་པ་དེ་འདྲ་ཞིག་ལ་ད་མནའ་མ་སོང་བ་ཡིན་ན། དེ་ངེས་པར་དུ་ཁོང་ཚོ་གི་ད་ཆོས་ལུགས་དེ་བསྒྱུར་བཞག་གི་ཡོད་རེད་ད། ང་ཚོས་ཧ་གོ་བ་ལྟར་ན་དཔེར་ན་མ་ཅིག་མཚོ་སྔོན་གྱི་ཕྱོགས་ཀྱི་དེ་འདྲའི་གི་ཅིག་བྱང་རྒྱུད་ཀྱི་ས་ཆ་ཁ་ཤས་ཀྱི་བོད་རིགས་ཡིན་པ་ཁ་ཆེ་ལོག་སོང་བ་འདྲ་བོ་དང་། ཁྱད་པར་དུ་ལ་དྭགས་ལ་སོགས་པ་ལ་ད་སྔོན་ཆད་ལོ་བརྒྱ་ཕྲག་ཁ་ཤས་ཀྱི་དུས་ནས་བཟུང་སྟེ་དེ་འདྲ་བའི་དང་པོ་ཅིག་དེ་ལྟ་བུའི་ཅིག་བོད་པ་དེ་འདྲའི་སྤྱིར་བཏང་གི་ཁ་ཆེ་ལ་མནའ་མ་སོང་། དེ་ནས་རིམ་གྱིས་རིམ་གྱིས་དེའི་ནང་མི་ལ་བརྟེན་ནས་ཅིག་གཉེན་སྒྲིག་གི་འབྲེལ་བ་ལ་སོགས་པ་བརྒྱུད་ནས་ཁོང་ཚོ་གི་ཆོས་སྤེལ་སྟངས་གཙོ་བོ་ཞིག་དེ་རེད་དེ། ད་དེ་ཡིན་ན་ཡིན་དེ་ཁོང་ཚོའི་འགྲོ་སྟངས་རེད། ང་ཚོ་དེ་ལ་རྩོད་རྒྱབ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་དང་པོ་གཉེན་སྒྲིག་མ་བྱས་པའི་སྔོན་ལ་ཟེར་དགོས་རེད། འོ་ད་ཁ་ཆེ་ཅིག་དང་མཉམ་དུ་དེ་གི་བོད་པ་གི་བུ་མོ་ཞིག་ཡིན་ན་འདུག་མི་འདུག་ཟེར་བ་དེ་ཐོག་མའི་གདམ་ག་དེའི་ནང་ལ་སོ་སོ་གི་ཆོས་ལུགས་ཀྱི་རྒྱབ་ལྗོངས་དེ་དང་དད་མོས་དེ་དང་། འོ་སོ་སོ་གི་ཅིག་དེ་གི་སེམས་ནང་གི་ཅིག་དེ་གི་དད་པ་བྱེད་ས་དེ་བློས་གཏོང་ཐུབ་དང་མི་ཐུབ། འོ་དེ་ཡང་སོ་སོ་གི་བསམ་བློ་བཏང་ཆོག་གི་ཡོད་རེད། དང་པོ། དེ་ནས་ད་དངོས་སུ་དེ་ལ་འགྲོ་ཚར་སླེབས་ཚར་དུས་དཔེ་མི་སྲིད་པ་དཀའ་ལས་ཁག་པོ་ཆགས་ཚར་བ། ན་ནིང་ལོ་ཁ་ཤས་སྔོན་ལ་ད་ལྟ་ལ་དྭགས་ལའང་དེ་འདྲའི་གི་ད་དོན་རྐྱེན་ཅིག་བྱུང་ནས། དེ་གི་སྐོར་ལ་དྲ་ལམ་དེ་ཚོ་ནས་ཡང་སྐད་ཆ་མང་པོ་བྱུང་ཚར་རེད། ད་དེ་རེད། ད་ཡིན་ན་ཡང་ཡ་ད་དེ་རིང་ང་ཚོ་གཙོ་བོ་དེ་དེ་མ་རེད། གཙོ་བོ་དེ་ད་ནང་པ་སངས་རྒྱས་པ་དང་ཕྱི་རོལ་མུ་སྟེགས་པའམ་ཡང་ན་ད་ཅིག་ནང་པ་སངས་རྒྱས་པ་དང་སངས་རྒྱས་པ་མ་ཡིན་པའི་ཆོས་ལུགས་དེ་ཚོ་གི་བར་གྱི་ཁྱད་པར་ད་གང་རེད་ཟེར་བ་དེ་རེད་བ། དེ་འདྲ་ཡིན་དུས་འདི་ལ་གཙོ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས། ད་ འཆི་བ་ནང་པ་སྐྱབས་འགྲོ་ཆེ། ཐེག་པ་ཆེ་ཆུང་སེམས་བསྐྱེད་ཆེ། འོ་དེ་གསུངས་ཡོད་རེད། དེ་དཔེ་གནད་འགག་ཆེན་པོ་རེད་ད། དེ་བཞིན་དུ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་ཡིད་བཞིན་མཛོད་ཀྱི་ནང་ལ། སྤྱིར་བཏང་གི་ནང་པ་དང་ཆོས་པའི་ཁྱད་པར་གཅིག་བཤད་ཡོད་རེད། འཆི་བ་མུ་སྟེགས་པ། དེའི་ནང་ནས་ད་ལྟ་ཁོང་གི་ཡིད་བཞིན་མཛོད་ཀྱི་གྲུབ་མཐའི་རིགས་མཛོད་ལེའུ་12པ་གི་སྐབས་སུ་ད། ནང་པའི་གྲུབ་མཐའ་དང་ཕྱི་རོལ་པའི་གྲུབ་མཐའ་གཉིས་ཀྱི་བར་གྱི་ཁྱད་པར་ཟེར་ནས་ཡང་ཞིབ་ཆ་བྱས་ནས་གསུངས་ཡོད་རེད། ད་དེ་ཚོ་ཡང་རེད། བདེན་པ་རེད། གྲུབ་མཐའ་དང་གྲུབ་མཐའ་ཟེར་བ་དེའི་སྟེང་ནས་བཤད་ན་ཡང་དེ་ཁྱད་པར་ཆེན་པོ་ཡོད་རེད། ད་ཡིན་ནའང་ང་ཚོ་གི་གཞི་རྩའི་ཅིག་དམའ་རིམ་གྱི་ཐོག་ནས་བཤད་པ་ཡིན་ན། ནང་པའི་རྩ་བ་དེ་གང་རེད་ཟེར་ན་སྐྱབས་འགྲོ་རེད། སྐྱབས་འགྲོ། སྐྱབས་འགྲོ་ཟེར་བ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཕྱི་རོལ་མུ་སྟེགས་པ་ལ་སྐྱབས་འགྲོ་ཡོད་ཆོག་གི་རེད། ཁ་ཆེ་ལ་ཡོད་ཆོག་གི་རེད། ཡེ་ཤུ་ལ་ཡོད་ཆོག་གི་རེད། ཡིན་ན་ཡང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་བ། འོ། དེ་ནང་པ་སངས་རྒྱས་པ་རེད། དེ་ཁོ་རང་སངས་རྒྱས་པ་རེད། ཡང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་དེ་ཡག་ཤོས་རེད། གཞན་པ་ལ་སྐྱབས་སུ་སོང་ན་སྡུག་ཤོས་རེད། དེའི་སྐད་ཆ་དེ་མ་རེད། གང་ལྟར་ཡང་ཆོས་ལུགས་གཅིག་ཡིན་ན་ཁོ་རང་ཁོ་རང་གི་གཞི་རྩའི་གི་གདམ་ག་ཞིག་དང་མ་འདྲ་བ་ཞིག་ཁྱད་པར་ཡོད་རེད་བ། དེའི་ནང་ལ་མདོར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་སངས་རྒྱས་པའམ་ནང་པ་ཡིན་གྱི་ཡོད་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལབ་དུས་ག་འདྲ་ལབ་ཀྱི་ཡོད་རེད་ཟེར་དུས་ད་ནི་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ་ལབ། སྐྱབས་སུ་འགྲོ་ཟེར་ནི་ག་རེ་ལབ་དགོས་རེད། སྐྱབས་བཅོལ་གྱི་ཡིན་ལབ། ག་རེ་བྱས་ནས་སྐྱབས་བཅོལ་དགོས་རེད་ལབ་ན། སོ་སོ་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་པར་བྱ་བའི་ཆེད་དུ་ངས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡིན་ལབ་གི་ཡོད། དེ་འདྲ་ཞིག་ཡིན་དགོས་ཀྱི་ཡོད་རེད། དེ་ཡང་དཔེར་ན་ཚེ་ཕྱི་མ་དང་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་ཐར་པ་དང་གྲོལ་བ་དེ་ཚོ་ལ་ཡིད་ཆེས་མེད་ན། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་ཞིག་ཡོང་གི་མ་རེད། གལ་ཏེ་ཡིད་ཆེས་མེད་བཞིན་དུ་ང་སྐྱབས་སུ་འགྲོ་གི་ཡིན་ལབ་ན་སྐྱབས་འགྲོ་དངོས་གནས་དེ་ཆགས་ཀྱི་ཡོད་མ་རེད། དེ་རེད་ད། དེ་རེད། གནད་འགག་དེ་རེད། གང་ཟེར་ན་ཆོས་ལ་སྐྱབས་སུ་འགྲོ་ཟེར་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་གི་བསླབ་བྱ་ཆོས་ཀྱི་ནང་དོན་དེ་མོས་མཐུན་བྱས་པ་དང་དང་ལེན་བྱས་པ་དང་། དེང་སང་བཤད་སྟངས་ནི་ས་ཡིག་བརྒྱབ་པ་རེད་ད། དེ་འདྲ་ནི་གལ་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་དོན་དེ་ལ་ཁྱོད་རང་གི་མོས་མཐུན་མེད་ན། ཨ་ནི་དེ་ལ་སྐྱབས་སུ་འགྲོ་ཟེར་བ་དེ་ད་ཁ་ཞེ་མི་མཚུངས་པའི་སྐད་ཆ་ཆགས་ཚར་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་རྩ་བའི་གནད་འགག་དེ་ཆོས་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ། ག་རེ་ཡིན་ན་ཡང་གཙོ་བོ་དེ་ཐར་པ་དང་གྲོལ་བ། ཨ་ནི་འཁོར་བ་དང་མྱང་འདས། འོ་དགེ་བ་དང་སྡིག་པ། ཚེ་སྔ་མ་དང་ཕྱི་མ། དེ་ཚོ་ལ་ཡིད་ཆེས་ཡོད་པ་ཞིག་གི་རྨང་གཞི་གི་ཐོག་ནས་འགྲོ་གི་ཡོད་ད། ད་དེ་འདི་གི་ནང་པའི་སངས་རྒྱས་ཀྱི་ཆོས་ཀྱི་ནང་གི་ཐར་པ་གི་ངོས་འཛིན་དེ་དང་ཁ་ཆེ་དང་ཡེ་ཤུ་དང་མུ་སྟེགས་པ་དང་ཁོ་ཚོ་གི་ངོས་འཛིན་བྱེད་སྟངས་དེ་འདྲ་གི་མ་རེད། ད་ཡིན་ན་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་དེ་གི་ད་ལྟ་དེ་ངོས་འཛིན་བྱེད་སྟངས་དེ་ད་མོས་མཐུན་བྱེད་པ་རེད་བ། ད་དེ་འདྲ་རེད། འོ་དེ་རེད། དེ་དེ་དཔེ་གལ་ཆེན་པོ་རེད། དེ་གཅིག་རེད། གཉིས་པ་དེ་གང་རེད་ཟེར་ན། སྐྱབས་འགྲོའི་རྒྱུ་དད་པ་ཟེར། རྩ་དཔལ་སྤྲུལ་གྱི་ཀུན་བཟང་བླ་མའི་ཞལ་ལུང་ནང་ན་དེ་ག་རང་གསུངས་ཡོད་རེད། སྐྱབས་འགྲོའི་རྒྱུ་དད་པ་ཟེར། དེའི་ནང་ལ་སྐྱབས་འགྲོའི་རྒྱུ། ངོ་བོ། དབྱེ་བ། སྐྱབས་སུ་འགྲོ་ཚུལ། སྐྱབས་འགྲོའི་བསླབ་བྱ་དེ་འདྲའི་ཟེར་ནས་གསུངས་ཡོད། དེ་རེད། དེ་བཞིན་དུ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་གི་ནང་ལ་ཡང་སྐྱབས་འགྲོ་གི་རྒྱུ་དད་པ་ཡིན། སྐྱབས་འགྲོ་གི་ངོ་བོ་དེ་དམ་བཅའ་ཡིན། སྐྱབས་འགྲོ་གི་ཡུལ་དེ་དཀོན་མཆོག་གསུམ་ཡིན། དེ་གསུང་གི་ཡོད་རེད་ད། དེ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སྐྱབས་འགྲོ་ཞིག་རང་གི་རྒྱུད་ལ་ཡོད་ན། མ་གཞི་ནས་དངོས་གནས་ཀྱི་དེ་སྐྱབས་འགྲོ་དེ་ངོས་ཟིན་ཡོད་ན། དེ་ནས་ད་ཆོས་ལུགས་གཞན་པ་ད་ག་རེ་ཟེར་ནས་བསམ་བློའང་འཁོར་གི་མ་རེད། དེར་དེ་གདམ་ག་གི་ཁྱད་པར་ཞིག་གདམ་ག་དེ་གཅིག་བྱས་ན་དེང་སང་གི་དུས་སུ་དེ་བས་ཀྱང་གཞོན་སྐྱེས་སུ་ཡིན་ན་སོ་སོ་གི་རང་དབང་ཡིན་གྱི་རེད། ཡིན་ན་ཡང་དེ་ལྟ་བུའི་གདམ་ག་དེ་བྱེད་དང་མི་བྱེད་དེ། དང་པོ་དེ་ཁོ་རང་སྐྱབས་འགྲོའི་ངོས་འཛིན་ལ་ཐུག་ཡོད་རེད། དེ་རེད། ནམ་རྒྱུན་དུ་གི་ད་གོང་ས་མཆོག་ལ་སོགས་པ་ཚང་མས་གསུང་གི་ཡོད་རེད། ག་རེ་གསུང་གི་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མགོ་ནས་དང་པོ་དེ་ནས་སྟོང་རྟེན་འབྱུང་ཟུང་འཇུག་གི་གནས་ལུགས་ལ་མཆོད་པར་བརྗོད་པ་དང་། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་གི་སྐབས་སུ་དཔེར་ན། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་བ་ལྟ་བུའི་སྒོ་ནས་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་པ་ལ་སོགས་པའི་སྒོ་ནས། སངས་རྒྱས་ཀྱི་གསུང་གི་སྙིང་པོ་ལྟ་བ་རྟེན་འབྱུང་རྩོད་པ་སྤྱོད་པ་མི་འཚེ་བ། དེ་ནས་དེ་གི་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་ཚོ་ལ། ད་ཅིག་ནཱ་ལེནྡྲའི་པཎྜི་ཏ་ཆེན་པོ་དེ་ཚོ་གི་ད་དེ་དངོས་གནས་གི། འོ་ད་ཅིག་ དངོས་ཡོད་གནས་ཚུལ་དང་མཐུན་པ། བདེན་དོན་མཐར་ཐུག་ཡིན་པ་ངོས་འཛིན་བྱས་ནས་དེ་ལྟར་དུ་གསུང་མཁན་གྱི་སངས་རྒྱས་ལ། དཔལ་སྤྲུལ་རིན་པོ་ཆེ་གིས་གསུངས་ཡོད་རེད། སངས་རྒྱས་ལ་སྟོན་པའི་འདུ་ཤེས། ཆོས་ལ་ལམ་གྱི་འདུ་ཤེས། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཀྱི་འདུ་ཤེས་ཟེར། སྟོན་པ་ལམ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་གི་ཡོད་རེད། ད་དེ་སྐྱབས་སུ་འགྲོ་ཟེར་བ་དེ་ཁྱོད་རང་དེ་ངའི་མགོན་སྐྱབས་ཡིན། དཔུང་གཉེན་ཡིན། བློ་གཏད་ས་བོ་ཡིན། འོ་ད་ང་རང་གི་ཡིད་ཆེས་བྱེད་ས་དེ་ཁྱོད་རང་ཡིན་ལབ་ཡ་འོ་དེ་རེད་ད། ཧ་གོ་སོང་ངས། དེ་འདྲ་བོ་ཡིན་དུས་དེ་ལྟ་བུ་ཡིད་ཆེས་བྱེད་ས་དེ་ཁྱོད་རང་ཡིན་ལབ་ནས་ཁས་བླངས་ཚར་ན། དེ་ལྟར་དུ་བྱེད་པ་དེ་ནང་པ་རེད། དཀོན་མཆོག་གསུམ་ལ། བཤད་ན་མ་ཤེས་ཀྱང་། དེ་ལྟར་དུ་མ་བྱེད་ཚར་ན་ཁྱོད་རང་མི་སྒེར་ངོས་ནས་ནང་པ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་ཟེར་བ་དེ་དང་དེ་ནི་ཆོས་པ་ཟེར་འོང་དུས་གཙོ་བོ་དེ་དེ་རྗེས་འབྲང་གི་གང་ཟག་དེ་ལ་ནང་པ་ཞེས་པ་གཉིས་ལབ་ཡོད་རེད། དེ་འདྲ་ཡིན་དུས་ནང་པ་ཞེས་པ་གཉིས་ཁྱད་པར་ག་རེ་རེད་ལབ་འོང་དུས་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་ག་རེ་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ་ནང་པ་རེད། རྡོག་རྡོག་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ་ནང་པ་རེད། ད་ཚིག་དེ་ག་རང་རེད། དེའི་ནང་ལ་ང་ཚོས་དེ་གི་ད་བསྟན་པ་སྔ་དར་གྱི་མཇུག་སྒྲིལ། བསྟན་པ་ཕྱི་དར་གྱི་བར་དེ་ལ་བོད་ལ་ཡང་གཅིག་གྱུར་གྱི་རྒྱལ་ཁབ་མེད། མི་མང་དེ་ཚོ་ཡང་འདྲ་མི་འདྲ་བྱས་ཀྱང་རུང་དེ་གི་ཆོས་པ་དེ་ཚོ་ཡང་གཅིག་ཕྱི་ལོགས་ཀྱི་ཆོས་ལུགས་ཀྱི་ཤུགས་རྐྱེན་འདྲ་མི་འདྲ་གི་འོག་ནས་ཅིག་ཆོས་སྒྲུབ་སྟངས་དེ་ཚོ་དེ་ཙམ་འདྲ་མི་འདྲ་བྱུང་ཡོད་ས་རེད་བ། དེའི་སྐབས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དང་པོ་མངའ་རིས་ནས་ལོ་གསུམ་གྱི་རིང་ལ་བཞུགས་དུས་ཚང་མས་མཁས་པ་ཆེན་པོ་རེད་ཟེར་ཞུ་བ་ཧང་སང་རེད་བ། ཡིན་ནའང་ཁོང་གིས་གསུང་ཡ་དེ་སྐྱབས་འགྲོ་རྐྱང་རྐྱང་གསུངས། དེ་ནས་མིང་ལ་ཡང་མཚན་ལ་ཡང་སྐྱབས་འགྲོ་པཎྜི་ཏ་ཐོགས་རེད། དེ་རྒྱུ་མཚན་གང་རེད་ཟེར་ན་ཁོ་ནང་པ་དག་མ་ཅིག་ཡོང་དགོས་ཀྱི་ཡོད་ན་སོ་སོ་གི་ནང་པ་ཆོས་པ་གཉིས་ཁྱད་པར་ག་རེ་རེད། འོ་དེ་ང་ཚོ་བོད་པ་ཞིག་ཡིན་ན་ང་བོད་ཅིག་ཡིན་ཟེར་བ་དེ་རང་ཉིད་བོད་ཅིག་ཡིན་པའི་ངོ་བོ་མཚོན་བྱེད་ཀྱི་ངོ་རྟགས་འདྲ་བོ་ག་རེ་རེད་ཟེར་བ་ཅིག་ཡོད་རེད་བ། དེ་དང་དེ་དངོས་སུ་དེ་རང་ཉིད་དེ་དང་འབྲེལ་བ་ཡོད་པ་ཧ་གོ་བ་ཡིན་ན། དེ་ནས་ཅིག་ཁེ་ཕན་གྱི་ཆེད་དུ་འདྲ་བོ་དང་དེ་འདྲའི་ཆེད་དུ་ད་དཀོན་མཆོག་གསུམ་བློས་གཏོང་གི་མ་རེད། ད་སོ་སོ་གི་དེ་རེད། ཡང་ཁ་ཤས་བསམ་ན་ད་ང་གི་ནང་པ་ཡང་ཡིན། ཁ་ཆེ་དང་ཡེ་ཤུ་ལ་དད་པ་ཡོད་ཟེར་མཁན་ཡོད་གི་ཡོད་ས་རེད། ཡིན་ན་དེ་འདྲ་བོ་ཡིན་ན་ད་རྐང་པ་གཉིས་འཛུགས་ཟེར་གི་རེད་བ། དེ་འདྲ་རེད། དེ་འདྲ་བོ་ཡིན་ན་གང་རེད་ཟེར་བཏང་ད་ནི། མི་གཅིག་གི་མི་ཚེ་གི་ནང་ལ་ཆོས་ལུགས་ཀྱི་དེ་གི་དགོས་མཁོ་གི་དབང་དུ་བཏང་ན་ཆོས་ལུགས་གཅིག་གི་འགྲིག་གི་ཡོད་རེད། ད་དམའ་ས་ནས། ཆེ་ས་ནས་ལྟ་གྲུབ་དང་ཉམས་ལེན་གྱི་དབང་དུ་བཏང་བ་ཡིན་ན་མ་འདྲ་སའི་ཁྱད་པར་ཡོད་རེད། གོང་ས་མཆོག་གིས་ཡང་དེ་འདྲ་གསུངས་ཡོད་རེད། ང་ཚོས་ཁོང་ལ་ཁེ་ཐོ་ལིག་ད་ལྟ་ཡེ་ཤུ་གི་ཆོས་གྲོགས་ཤིག་ཡོད། ཁོང་སྙིང་རྗེ་སྙིང་རྗེ་ཉམས་ལེན་བྱེད་མཁན་རེད། བྱང་ཆུབ་སེམས་མ་རེད་ཨ། སྙིང་རྗེ་མ་རེད། བྱས་ཙང་དཔེ་ཡག་པོ་ཡོད་རེད། དངོས་གནས་རེད། ཨ་ནི་ཉི་མ་རྟག་པར་དེའི་སྐོར་ལ་བགྲོ་གླེང་བྱས། ཐེངས་མ་གཅིག་ལ་དེ་ནས་ཁོང་གིས་ག་རེ་དྲིས་འདུག་ཟེར་ན། ཡ་ད་དེ་སྟོང་པ་ཉིད་ཀྱི་སྐོར་ག་རེ་རེད་ཟེར་དྲིས་འོང་དུས། ད་དེ་ང་གཉིས་ཁ་ཁ་རེད། རེད་བ། ཁོང་ཚོ་འཇིག་རྟེན་བྱེད་པ་པོ་འདོད་ཀྱི་ཡོད་རེད། ནང་པ་གི་སྟོང་པ་ཉིད་འདོད་ཀྱི་ཡོད་རེད། རྦད་དེ་ཁོ་རང་དེ་ཆོས་ཐམས་ཅད་རྟེན་འབྲེལ་ལས་སྐྱེས་པ་རེད། འཕགས་པ་ལྷ་དབུ་མ་400་པའི་ལེའུ་10་པ་གི་མཇུག་ན་ཡང་དེ་ག་རང་གསུངས་ཡོད་རེད་བ། ཅིའི་ཕྱིར་ན་ཁྱོད་རང་གི་བདག་མེད་ཀྱི་ལྟ་བ་འདི་ཁས་མི་ལེན་པ་རེད། གང་རེད་ཟེར་ན། འགའ་ཞིག་གིས་བདག་དེ་ལུས་པོ་དང་མཉམ་པ་ཞིག་འདོད་པ། འགའ་ཞིག་གིས་མཐའ་ནམ་མཁའ་དང་མཉམ་པ་ཞིག་ཁས་ལེན་པ། འགའ་ཞིག་གིས་ཅིག་དེ་གི་ད་ཆེ་ཆུང་འདྲ་མི་འདྲ་བདག་དེ་ཁས་ལེན་གྱི་འདུག་སྟེ། དོན་ལ་གནས་ཤོས་དང་ཡང་དག་ཤོས་དེ་བདག་མེད་ཀྱི་ལྟ་བ་འདི་རེད། དེ་འདྲ་གསུངས་ཡོད། དེ་འདྲ་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་རེད། ལྟ་བ་བདག་མེད་རེད། སྤྱོད་པ་དབང་དུ་བྱས་ན། མདོར་ན་ཆོས་ནི་མི་འཚལ་བར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་བ་དེ་རེད། དེ་ལྟ་བུའི་ལྟ་གྲུབ་དེ་རྒྱབ་ལྗོངས་རེད་ད། ཡིན་ན་ཡང་ནང་པ་ཚང་མས་དེ་མགོ་ཚོས་དགོས་ངེས་པའི་ཁྱབ་པ་ཡོད་མ་རེད། མིན་ན་ཡང་སོ་སོ་གང་ལྟར་ཡང་། དཔེར་ན་ཁྱེད་རང་ཨ་རིའི་མི་ཁོངས་ལ་ཞུགས་ན། ཨ་རི་གི་དཔལ་འབྱོར་དང་ཆབ་སྲིད་དང་རིག་གཞུང་ཚང་མ་མགོ་མ་ཚོས་ན། རང་ཉིད་ཨ་རིའི་མི་ཞིག་ཡིན་པ་དེ་མགོ་ཚོས་དགོས་ཀྱི་ཡོད་རེད་བ། དེ་དེའི་ཁྲིམས་སྒྲིག་གཞི་དེ་སྲུང་མཁན་ཅིག་ཡིན་པ་མགོ་ཚོས་དགོས་ཀྱི་ཡོད་རེད་བ། དེ་ང་ཚོ་གི་ཧ་གོ་གི་རེད། དཔེ་དེ་འདྲ་བོ་ཅིག་རེད། ཁྱོད་རང་ནང་པ་ཅིག་ཡིན་པ་ཙམ་གྱིས་ནང་པའི་ལྟ་གྲུབ་ཚང་མ་མ་ཤེས་ན་ཡང་། ཨོ་ད་ནང་པའི་ལྟ་གྲུབ་ཉམས་ལེན་གྱི་ཁྱབ་ཁོངས་ཀྱི་མི་ཞིག་ཡིན་པ། དེ་ད་ཧ་གོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཆོས་པ་ནང་པ་སྐྱབས་འགྲོ་ཁྱད་ཟེར་བའི་ཚིག་རྡོག་རྡོག་དེ་ཕར་བལྟས་ན་ལས་སླ་བོ་འདྲ་བོ་ཞིག་ཡོད་རེད་དེ། ད་ཇོ་བོ་རྗེ་གི་གནད་འགག་དེ་ད་ག་དུས་ཡིན་ན་ཆོས་ལུགས་འདྲ་མིན་ག་འདྲ་ཅིག་འཛམ་བུ་གླིང་ལ་འཕེལ་ཡོང་ན། མདོར་ན་ནང་པ་དང་ཁོང་ཚོ་གི་ཁྱད་པར་ག་རེ་ཟེར་ན། ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་འགྲོ་གི་ཁྱད་པར་རེད། ཡ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ན་ག་རེ་རེད་ཟེར་ན། དཔལ་སྤྲུལ་སྔོན་འགྲོ་ཁ་ཕྱེ་ནས་ད་ཡ་རེད་ད། ད་དེ་ནང་ལ་ས་བཅད་དང་བཅས་ཏེ་རེ་རེ་ནས་ཡོད་རེད། དེ་འདྲ་ཡིན་དུས་དེ་རིང་གི་དྲི་བ་འདི་ཡིན་ན་སྤྱིར་བཏང་གི་དེ་གི་མི་ཚང་མ་ལ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད། རྣམ་པ་ཚང་མས་དེ་ནང་བཞིན་ཐུགས་ལ་བཞག་རོགས་གྱིས། ཨ་ནི་དེ་ནང་བཞིན་ཅིག་ནམ་རྒྱུན་ཁྱེད་རྣམ་པའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ཡུ་ཊུབ་གི་འཕྲིན་སྟེགས་ལ་ཡུ་ཊུབ་ལ་ཡང་རྟག་པར་དེ་གི་དོ་སྣང་དང་། དེ་ལ་ཅིག་བརྒྱུད་སྐུར་ལ་སོགས་པ་གནང་གི་དེ་འདྲ་ཡང་ ང་རང་ངོས་ནས་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།